straight line. The first one make a straight line gets money. Yes. ཞིམ་པོ་འདུག་ཨེ། དེ་ཤོད་ད། དེ་ཤོད་ད། Come here. Come here. ང་མིང་ལ་ད། ཁྱེད་རང་མིང་ལ་ད། What's your name? Belden. ཨ། Jordan. Jordan? Belden. ག་རེ། མིང་ག་རེ། ག་ལ་སོ། ཁོ་མིང་ག་ལ་སོ། What's his name? Paga. པ་ཀ་རེད། པ་ཀ་རེད། ཁྱེད་མིང་ལ་ད། རིག་བཟང་། No, Denzel. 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 Okay. I know your mom's name. Samo. Sangmo, yeah. Wait, are you like the Chin's auntie? Huh? Are you the Chin's auntie? No. No. My bad. I don't know who's Denzel. More, more. More? You want more? Yes. Say please. Yeah, here, here. Say please here. Show me a smile first. Ama. Okay. You can't see like that. Yeah. 5, 4, 54. ཙི་ཙི་ཁྱོད་ནམ་བར་དུ་སྐིབ་ཆགས་ཀྱི་འདུག་ཏང་ལ་སྟ་ཤ་ཤ། Next number. 06, 6, 66. 066. 66. 066. དབུགས་བཏང་ལ་སྟ། Next number. 061, 61. Break དགོས་གཅིག་པ་དང་break དགོས། གོ་མ་ཚ་break ལེན་ལ། Break ལེན་གྱི་པ། Okay. ངས་ལ་སོ་རླུང་ཚ་བོ་དེ་མ་ཐུབ་པ་ཤོག་ཤུགས་རྒྱབ། Next number. ཐོབ་ཀྱི་འདུག་གོ་ད་ནི་ཐོབ། G59, 59, 59, G59. Next, B10, 10, number 10, ཨང་ཀི་10་པ། N44. Next number, 065, 65, 65, 065. ནམ་བར་9་པ་མ་ཤི་ལ་མ་སྟ། Next number. ཕྱེད་ཀ་ཕྱེད་ཀ་བྱེད་མཁན་ཡོད་པས། Next number. མ་ཕྱི་སྙིང་རྗེ་བི་པི་ཕོར། བཏང་ལ་སྟ་ཀྱི་མ་ཀྱི་མ་ལ། I2 ཨ་ཅག་ང་གཉིས་མེ་ཆིང་མེ་ཆིང་། 20་པ། 020. Next number, B11, 11. Number 11། ད་ལེ་འགྲོ་དོ་ད། ད་དུ་ད། ད་དུ་ད། Next number, cargo. 4. G52. 2. Yeah. 52. Next number is B. B. 1, Oh. 2, 12. B50, 50, G50. ཆུ་ཚོད་ཙམ་མེད། ཨ་ལ་ཆུ་ཚོད་མང་པོ་ཆུ་ཚོད། Next number, B, single number. 4. Single number. 6. 9. Single number 9. Next number. I2 9, 29. ཆུ་ཚོད་འདི་འདྲ་ཐག་རིང་པོ་བསྡད་ཤག་ཨ་ཁོ་ཚོ་འདི་ལས་ཐག་རིང་ང་བསྡད་ཤག་དབུགས་བཏང་གིན་བཏང་གིན་ཞིག་ལ་ས། 9 ལ་ས། 9། 9 ཆུ་དང་། ཨོའི་ཆུ་དེ་དེ་དེ། Game is not over yet. Number verify བྱས་ལ་ཡོད་ད། Oh my God. ཟླ་བ་སའིཌ་ལ་ཤུགས་ཡོད་ཅན་དེ། རྐང་གཉིས་ལྷག་དེ། ཚང་མ་ལ་ས། 48 འགྲོ་མི་འདུག་ངས་ལ། ཨོ་ཟླ་བ་ཅན་སི་ཅན་སི། 48 ཆོལ་འདུག་ཨ། ཨོ་དགུ་དེ་འདུག་ཨ། 48 25། 25། Okay. གོ་ད་ད་འདི་last ticket འདི་རེད་རེད་ཤག Last number, 100, 100. 100, 79. B. ཅོ་པི་མ་འདི་འདི་ཡིན་ད་ཡིན་ད་ཡིན་ད། B. ཨོ། ད་ཙལ་དེ་རེད། दाने दाने पे लिखा है खाने वाले का नाम। निकालो, दोबारा खा। हो सकता है। नंबर निकालो, दोबारा खा। 14 हो गया। ओ, नहीं हुआ। Okay, next number इधर। 14 རེད་མི་འདུག 14 नंबर लाओ। སྦྲང་མ་སྦྲང་མ་ཧོར་དུ་སྦྲང་མ། Oh, next number. Anyone waiting for? And 42, 42, 42. 42. Okay, next number. B14. Bingo. खाने वाले का नाम। མོ་རང་འཇགས་རེད་ཤག་མོ་རང་འཇགས་རེད་ཤག 14, 1 4 14, 1 4 14. B14. ཡིན་ནས་B14. ད་མང་པོ་འདུག་ད་ཐོབ་མཁན་མང་པོ་འདུག་ཡིན་ནས་འདི་སོ་ལོ་ཝི་ནར་རེད་མི་འདུག་ཨོ་ཁེ། ཊི་ཀེ་ཊི་ཚང་མ་ཀ་ལེག་དེ་མིང་བྲིས་དང་། ཊི་ཀེ་ཊི་མིང་བྲིས་དང་། ཊི་ཀེ་ཊི་མིང་བྲིས་དང་། ཐོབ་མཁན་མང་ཆེ་འདུག་ད། བགོ་བཤའ་རྒྱག་རེད་ཤག་སུམ་ཆ་ནས་ཡག་པོ་རག་གི་རེད་ར། 50 50 རག་གི་ཡོད་ཀྱི་རེད། Oh my God. Jackpot winners. དེ་བཞག་རོགས་གནང་། ཡ་ཝི་ནར། དེ་དེ་ཅི་ཡ་དེ་བ་རྒྱ་ཐོ་ནས་ཟེར། 75 མ་རེད། 75 མ་རེད། 75 75 75 75། དེ་ང་ཚོ་ཇེག་པོཊ་གི་ཝི་ནར་བཞི། དེ་བ་རེད་ད་ག་རེ་ཡིན་ན་དེ་འདུག་ཁོ་རང་ཚོ་སྒོར་མོ་75 75 75 བཀྱག་ནས་འགྲོ་སོང་། ཡེ། ཉིན་གུང་བདེ་ལེགས། དེ་རིང་གི་གནམ་གཤིས་ལྟ་འདུག་ད། དེ་རིང་གནམ་གཤིས་རྡིབ་བསྡད་ཤག་ཆར་པ་སིབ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 ་རྒྱག་གི་འདུག་ཨ་ནི་གཟའ་ཉི་མ། མི་ཕྱེད་ཀ་ལྷག་ཅིག་གཟའ་ཉི་མ་ལ་ལོག་འགྲོ་ཡ་རེད་ཤག་ཨ་ནི་ང་ཚོ་དེ་རིང་བསྡད་བྱས་སང་ཉིན་འགྲོ་ཡ་རེད། ཨ་ནི་ད་ལྟ་དཔལ་ཡུལ་རི་ཊི་རིཊ་སེན་ཊར་གྱི་དགོན་པ་དེ་ལ་ནི་མཇལ་ཁ་འགྲོ་བསྡད་ཡོད། མེ་ཏོག་སྙིང་རྗེ་མོ་ཞེ་པོ་དེ་འདྲ་བཏབ་འདུག་ད། མདང་དགོང་དགོན་པ་སྐོར་ར་འགྲོ་ཡ་དེ་འགྲོ་ཚར་ཡིན། དེ་རིང་ཡང་བསྐྱར་ཞིག་འགྲོ་ཡ་ཡོད། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ས་ཆ་དཔེ་སྐྱིད་པོ་ཡོད་ད། མཆོད་རྟེན་འདི་ནས་མར་མཐོང་གི་འདུག་ཨ། མི་གི་བ་ལ་མཆོད་རྟེན་མི་འགྱུར་འདུག་ཅེ། ཨ་ནི། ད་ལྟ་དགོན་པ་སྐོར་ར་རྒྱག་ག་འགྲོ་ཡ་ཕྱིན་ར། དགོན་པ་མ་རེད་ག་རེ་མཆོད་རྟེན་སྐོར་ར་རྒྱག་ག་འགྲོ་ཡ་ཕྱིན་ད། ཆར་པ་རྒྱག་གི་འདུག་ཨ། སུ་ཡིན་ན། ལོག་འགྲོ་ཡ་རེད། ཨོ་བའི། Bye bye. Safe drive. ཅོ་ཆོས་སྐྱིད་ཁོང་ཚོ་རེད། ང་ཚོ་བདེ་སྐྱིད་བདེ་སྐྱིད་ཅོ་ཆོས་སྐྱིད་དང་ཕེ་མི་ལི། ཉི་མ་ང་ཚོ་ཐང་དེ་ལ་རྒྱག་ཡིན་པ་བྱེད་ཀྱི་དེ། ཡིན་པ། ལགས་སེ་ག་བ་རྒྱག་ཁྱེད་ཚོ། མ་དེ་དེ་ཀི་མ་ལ། ལགས་སེ་དེ་ལ་རྒྱག་ཀི་མ་ལ་རྒྱག་རོགས། ཉི་མ་ང་ཚོ་དེ་ལ་རྒྱག་ཡིན་པ་དང་པོ། ད་ད་ཕ་གི། ཨ་ནི་ང་ཚོ་TCB གི་North America ཨ་རི་དང་ཁེ་ན་ཌ་གི་འཛོམས་འཛོམས་འདི་ལོ་གསུམ་པ་ར། རེད་ཡོ། ལོ་གསུམ་པ། ལོ་གསུམ་པ་རེད། སྐྱིད་པོ་དཔེ་བྱུང་སོང་། ང་དང་པོ་ལ་སླེབས་ཡིན་ར། ད་ལྟ་གསུམ་པ་ལ་སླེབས། དཀྱིལ་མ་གཉིས་པ་དེ་སླེབས་ར་མ། སྐྱིད་པོ་དཔེ་བྱུང་སོང་། ང་ཚོ་པར་རྒྱག་ར། Next year ག་ཅི་ལབ་ཌེ་ཊི་དེ་ཊའི་མིང་ཚང་ཕིགས་བྱེད་ས་རེད། ཨ་ལེ་ཡ། ནེགསི་ཡར་གི་ཌེ་ཊི་ཚང་མ་ཕིགས་བྱེད་ས་རེད་ད། ད་ལྟ་ནས། སྤྱི་ཟླ་8པ་ཏ་རིག་14། སྤྱི་ཟླ་8པ་གི་14 15 16། ད་ལོ་གཅིག་གི་རྗེས་ལ། ལོ་གཅིག་ཏག་ཏག་རྗེས་ལ། ཨོ་དེ། ར་དེ་ཟེར་སེ། ངོ་ཚ་གི་འདུག་ཨེ། ངོ་ཚ་གི་འདུག་ཨེ། ང་ཚོ་མདུན་ལ་བསྡད། འཇིགས་མེད་ཤོག་གོ་པ་མདུན་ཤོག་འཇིགས་མེད། མདུན་ལ་བསྡད་འཇིགས་མེད། ས་ལ་བསྡད། ཅུ་ཅུ། One more. One more. ཨོ། བི་ར་རྒྱལ་བྱ་ཞིག་ཨོ། པར་པའི་བི་ར་རྒྱལ་བྱ་ཡིན་པ། ཡ་ད་ཅོན་ད་ར་ཤོ་ལ། ཨོ་འདི་ཅི་ཞུ་ཡ་ཡིན་ད། Okay, one, two, three. This one, this one, this one. Cheese. This one, okay. གཅིག་གཉིས་གསུམ། ཡ། ཡང་གཅིག་གཅིག་གཉིས་གཅིག་ཡང་གཅིག་གཅིག་ཡ་ད་ང་ཕར་འགྲོ། ཁྱོད་ཕར་སོང་ད་ཤ་ཚུ་འདི། གོ་ཨ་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 གོ་ཨ། ང་ལེ་ང་ལེ། ཤོད་ད་ཤོད་ད། ང་ལེ། ཤོད་ད་ཤོད་ད་གོ་ནས། ང་ལེ་གོ་ནས་གོ་ནས། Come back this way. Hello. Hello. Okay. སུ་ཤོག་མོ་ཤོག་ལ་ཚང་མ་ཐུག་གེ་ད་ཤོག་ད། Where's the drone? Hello, hello, hello. ཚང་མ་ལ་ཡ་ཡ་ཡ། ལྟ་ད། Yeah. བདེ་པོ་འདུག། Yeah. You good? Yeah. Yeah. རྡོ་རྗེ, you good? No? ད་ང་ཚོ་འདི་རྩྭ་དེ་ལ་ཨ་མ་དེ་བྱིའུ་ཡིན་ན་མང་འགྲོ་སྟེ་ཞིང་ཁ་ན། དེ་རྩྭ་དེ་ལ་འདི་ཆུ་མིག་གི་ཆུ་ཡོད་རེད་ལ། ད་འཇིགས་མེད་ཁྲིད་སྐོར་ད་ང་ཚོ། ཨ་ནི་ཐག་རིང་པོ་མ་རེད་ལ། ར། རྩྭ་ལ་ར། རྩྭ་ལ་སྐར་མ་10་ལང་ག་རེད། སྐར་མ་10་ལང་ག། ནོར་ཆུ་ལ་རེད། དགོན་པ་ནི་ཡ། བྱིའུ་ཡོད་མང་པོ་ཞིག་སྟེ། དེ་ཡིན་གང་ཟག་ཤིང་ནགས་རེད་ཤིང་ནགས། མཁན་པོ་རྣམ་པ་ཚོ་དེ་ལ་བཞུགས་ཀྱི་རེད། རིན་པོ་ཆེ་ཕར་བཞུགས་ཀྱི་རེད། ལེཕ་སའིཌ་ལ། མཁན་པོ་རྒན་པ་དེ་བཞུགས་ཀྱི་རེད། ཨ་ལེ། ཁྱིམ་དུ་ཧ་ལ། ལོ་ར་ལ་བཞག་བཞག་ལོ། ཆུ་ཚན། དེ་སུའི་མིང་པུལ་ལ་སླེབས་ང་ཚོ། I wanna go here, let's go. དཀྱིལ་ལ་སངས་རྒྱས་ཀྱི་སྟོན་པ་སྐུ་བཞག་སྟེ། བཟོ་ཚོད་འདྲ་བོ་འདུག་ཨ། ཨོན་ཆུང་ཆུང་ཞིག་ཨ་ཅང་ཀོ་ཡི་གྲུ་གཟིངས་ལ་ས། ཕ་གི་དེ་ལ་འོར་དེ། གྲུ་གཟིངས་ཆུང་ཆུང་ཞིག་འདུག་ཨ་དེ། ད་མོ་འོ་དེ་ག་ཞོན་འགྲོ་ད། ནོ་གོ་ཡོད་རང་། ད་ཧོ་ད་མི་འདུག་ཨོན་ཆུང་ཆུང་ཞིག་འདུག་ད། འདིར་བསྡད་དེ། འོར་ཆུང་ཆུང་ཞིག་འདུག་ཨ། ལེ་རེད། Yep. Yeah, yeah, but what if they try killing us? It's gonna be on the left side. ཨ་ནི་འདི་ནི་མ་རྩ་རྩ་ལ་རེད། གོམ་པ་ཅན་འགྲོ་བ་རེད། མ་རེད་ད་རང་། ནང་ཁ་སུ་བ་རང་ཡོད་རེད། ཨ་ལེ། Huh? This is spring water. Yeah, you can drink it. ད་ང་ཚོ་ཆུ་ཟེར་ལ་འདི། འདི་རེད། ཆུ་མིག་ཡོད་ཨ། ཆུ་མིག་གི་ཆུ་རེད་ལ། ཆུ་མིག་ཆུ་ར་གྲང་མོ་ཡོད་འདྲ་བོ་འདུག་ཨ་མ། ཕི་རེཤ་འདྲ་བོ། ཨ་ཡོད་གྲང་མོ། ཕི་རེཤ་འདྲ་བོ་འདུག་ཕི་རེཤ་འདྲ། ཨ་ཆུ། ཨ་ཆུ། ཨ་ཆུ་བྱས་པས། ཨ་ཆུ་བྱས་པས། You got it. ཡོད་གྲང་མོ། ཨ་ཆུ། You got it, Dada. ཡ་ཉག་འདི་ནས་ཤོག་འདི་ནས་ཤོག་ངས་འདི་སྒོ་ཕྱེ། It fills up so quick. Yeah. How does it taste? It tastes different? Yeah. Does it taste good or not? It's okay. It's okay? This isn't the actual river, right? No, it's not. ག་ཅི་གི་ཡོད། I'm washing it. Oh, why is it so long? Why is it so long? Because you fill all the water. Uh-oh, uh-oh. Uh-oh. ཆུ་ཨེ་འདྲ་ཞིམ་པོ་འདུག་ཆུ་དཔེ་ཞིམ་པོ་འདུག། Take your bath. You said it's okay. It's more than okay. ཉ་ཉ། མི་ཆུ། ཉ། བསྟན་འཛིན་ཡེ་ཤེས་ལགས་ག་ཅི་གི་ཡོད། ཨིན་ཇོའི་བྱེད་ཀྱི་ཡོད། ནེ་ཅར་ནང་ཨིན་ཇོའི་བྱེད་ཀྱི་ཡོད། Oh, that's numbing. ཉག་ས། གང་མོ་ཆུ་ནང་བླུགས་ར། Oh, it's numbing ལ་ད། ཇི་མི་ཁྱེད་ཚོ་ཅིག་འདི་ཁྱེར་འདུག་ད་སོགས་ཁྱེར་འདུག་ད། ཨོ། ལན་ཚང་མ་འགྲོ་ཕེབས། འདི་བི་ཡོ་དྲིང་དེ་དེ། འདི་འདི། འདི་ད་ཟ་མ་རེད། འདི་ཚོ་ཟ་མ་རེད། འདི་ད་འདི་ཚོ་ཡོད་གཅིག་པ་གཅིག་ཡང་འདི་ཉི་མ་ང་ཚོ་ཆུང་ཆུང་རྩེད་མོ་རྩེ་དུས་པེ་ཚེ་ལ་ནི་ཀོ་བ་ཞིག་ཡོད། རྩེད་མོ་རྩེ་དུས། ཨོ། སབ་ཇི་གེ་འདུག་ལ་ཡིན་ད་འདི་མ་དེ་ཆུ་གི་མཐའ་ལ། ཝ་ཊར་ཀྲེ་སི་ག་ཚོད་ཀོ་ཀོ་འདུག་ད་དེ་སབ་ཇི་ཨ་འདེབས་ཀྱི་མ་ལ་པུ་དི་ན། མིན་ཊི་དང་མིན་ཊི་དེ་ཨེ་འདྲ་མང་པོ་དེ་ལ་ཡི་འདུག་དེ། དོ། འཐེན་འདུག་འཐེན་ནས་བཞག་ང་རང་ལེ་ཊི་རེད་བཞག་དེ་ཁོ་ཚོ་འཐེན་འདུག་འཐེན་འདུག་ཕར་ཕར་འཐེན་ཚར་ཤག་ང་ལ་ཤོ་ལ་ཤོ་ལ་ད་ཚ་ཚར་ཤག་ང་ལ་ཤོ་ལ་ད་ཚ་ཚར་ཤག་ལེ། མ་ལེ་ད་རྫོགས་ཚར་ཤག་དེ་རིང་ང་ཚོ་ལཱསི་ཊི་ཌི་ནར་འཐེན་འདུག་རེད་དོ། དེ་རིང་ཉི་མ་གི་ལས་འགུལ་འདི་གྲུབ་པ་ཡིན་ལགས། བཀའ་སློབ་ཅིག་ཡོད་འདུག་ཨ། དེ་རིང་ཉི་མ་གི་ཨ་ནི་ང་ཚོ་ད་འཛོམས་འཛོམས་ལ་ན་རེ་ག་རེ་ནས་ད་མི་བསྡད་མཁན་བསྡད་ཡོད་རེད། གཟའ་ཟླ་བ་འགྲོ་མཁན་དེ་ཚོ་སང་ཉིན་འགྲོ་གི་ར། ང་ཚོ་སང་ཉིན་འགྲོ་ཡ་རེད། ཨ་ནི་གཟའ་ཉི་མ་འགྲོ་མཁན་དེ་ཚོ་ད་འགྲོ་ཚར་སོང་། ཨ་ནི་ད་འདོད་བསྡད་མཁན་ཨོ་མང་པོ་ཡོད་ར། ཨ་ནི་དགོང་དག་ཌི་ནར་དེ་ད་ལྟ་ངས་སྟོན་པ་ནང་བཞིན་འདི་ཐུག་པ། ང་ཚོ་འཐེན་ཐུག་འཐེན་ས་འོ་འདི་ཐུག་པ་འདི་ཌི་ནར་རེད། ཨ་ནི་ཨ་ཅང་གོ་ང་གཉིས་མ་གི་བ་ལ་མཆོད་རྟེན་སྐོར་ར་འགྲོ་ཡ་ཡིན། གནམ་གཤིས་ཡོད་གནམ་གཤིས་ཏིས་གྲང་མོ་འགྲོ་ཆགས། ཨ་འདི་ཀོ་ཧྥི་ཅིག་བཏུང་། ང་ཏིས་རེ་སི་ཊི་བྱེད་ག་འགྲོ་ཡིན་པ་རུམ་ལ། ཨ་ནི་ཐང་ཆད་དེ་གཞས་མང་པོ་འཁྲབ་རོགས་ད། ད་ནམ་རྒྱུན་ཨ་འདྲའི་གཟུགས་པོ་ཨ་འདྲའི་ཁོག་སྟོང་རུ་བསྡད་དེ་འོ་ར་གཞས་བོད་གཞས་འཁྲབ་ཅེས་རག་མི་འདུག་ད་ཅིག་འཁྲབ་བཞག་དུས་ཙམ་པ་ལ་གཟུགས་པོ་ཆ་རྒྱས་འཇོ། ཨ་ནི་ཡུན་རིང་པོ་ལངས་ར་པིག་མོ་ན་ཡ་འཇོ། འདི་ང་གཅིག་པུ་མ་རེད་འདུག་ད་ཡང་ཀམ་པི་ལེན་ང་གཅིག་པུ་སྤྲད་མེད། ཁྱོད་ན་ཡི་ན་ཡི་མི་འདུག་ན་ས། མ། ཟླ་ངོ་ཤེས་མེད་ལ་མི་འཁྲབ་མཁན་ཚང་མ་དེ་རིང་ཤི་ག་ཡིན་ལ་འདི་ཤ། གཟུགས་པོ་པུ་ར་ན་དེ་འདུག་འགྲོ་མི་འདུག་ཚང་མ་ཨེ་འདྲ་རེད་ཤག་ཡིན་ནའི་ཚང་མ་སྐྱིད་པོ་དཔེ་བྱུང་ཤག་མང་ཆེ་བ་ད་སྙིང་རྗེ། ག་ལ་བར་ནམ་རྒྱུན་སྤུ་གུ་ཡོད་དུས་ཙམ་པ་ལ་སྤུ་གུ་བཞག་ནས་ད་ཅིག་ཨེ་འདྲ་སྐྱིད་པོ་འདྲ་བོ་བཏང་བྱེད་ཡ་གི་དུས་ཚོད་རག་གོ་མ་རེད། ཟླ་ངོ་འདྲ་བོ་ཞིག་འདི་དམིགས་བསལ་གྱི་འདི་འདྲ་བོ་ཞིག་ཡིན་པ་ན་སྤུ་གུ་ཆུང་ཆུང་ཚང་མ་མི་འདས་འདི་ག་ལ་བ་རེད། ཁོ་རང་ཚོ་རྩེད་མོ་རྩེ། ཨ་ནི་ག་བ་གཅིག་ལ་ཕྱི་ལོགས་འགྲོ་འགྲོ་ས་ཡོད་མ་རེད། ག་འདྲི་རྫི་འགྲོ་ཡ་སེམས་ཁྲལ་ཡོད་མ་རེད། སྤུ་གུ་བརླག་འགྲོ་ཡ་སེམས་ཁྲལ་ཡོད་མ་རེད། སྤུ་གུ་ཚང་མ་དེ་ལ་སོ་སོ་རྩེད་མོ་རྩེ་བསྡད་ཀྱི་འདུག་ཨ་ནི་ཕ་མ་དེ་ཚོ་སོ་སོ་ཚོ་དུས་ཚོད་རག་ནས་ཅིག་གཞས་འཁྲབ་མཁན་ཡིན་ན་གཞས་འཁྲབ་ཡ་རག་རྩེད་མོ་རྩེ་ད་ཟེར་ཡ་ད་དེ་འདྲའི་ཡང་རོགས་པ་སོ་སོ་གཞིས་ཆགས་གཅིག་པ་ད་ཚང་མ་གཞིས་ཆགས་གཅིག་པ་རོགས་ཕར་ཚུར་ཐུག་ནས་སྐད་ཆ་བཤད་ཡ་འདྲ་བོ་ད། ད་དུས་ཚོད་འདི་འདྲ་རག་དུས་ཚང་མ་ཚང་མ་སྐྱིད་པོ་དཔེ་བྱུང་སོང་ལ། ང་ཡི་སྐྱིད་པོ་ཞེ་པོ་བྱུང་སོང་། ང་རང་དངོས་གནས་བྱས་ན་དེ་ལས་ཀྱི་ག་ལ་བ་རེད། གྲ་སྒྲིག་འདྲ་བོ་ཅིག་མེད་རོ། ཧོབ་རྒྱག་ཧོབ་རྒྱག་སྒང་ལ་ད་འགྲོ་ཡ་འདྲ་བོ་ཆགས། མོ་ཊ་ལིཕ་རག་སོང་། ཨ་ནི་ང་ཡི་ལས་ཀ་འདི་ད་ལྟ་ལེ་ཨོཕ་ཆགས་སོང་། ཨ་ནི་འོ་འདི་གི་ད་ལྟ་དུས་ཚོད་ཏག་ཏག་ཅིག་འགྲོ་ཡ་འདྲ་བོ་ཅིག་ཆགས་སོང་། འོ་འདི་ཡག་པོ་བྱུང་སོང་། ཨ་ནི་འདི་ནི་མ་འདི་ཨ་ཅག་ངོ་གི་ད་ང་གཉིས་མཆོད་རྟེན་འགྲོ་ཡ་ལ་ཤོར་ཀཊ་རྩ་ག་ལ་བྲིས་འདུག་ད། ཨ་ནི་མ་རྩ་ནས་འགྲོ་དེ། དེ་ཨ་ནི་མ་རྩ་ནས་མ་འགྲོ་དེ། ཨ་ཅེ་ང་གཉིས་ལམ་ཁ་འགྲོ་ད་འགྲོ་ས་ནོར་འདུག་ད་གེ། དེ་རྩྭ་དེ་ཚོ་སྐམ་ནས་ཀ་ལེག་ཤན་བྱེད་ཀྱི་ཡོད་བསམས། རྩྭ་རྡོག་རྡོག་བཟོས་ཁྱེར་འགྲོ་དང་མི་དེ་ཚོ་ཡིན། རྩྭ་སྐམ་པོ་སྐམ་པོ་ཆགས་ཤག་བ་ཕྱུགས་འདྲ་བོ་ཡིན་ན་ཅིག་ཡ་ཁ་ལག་འདྲ་བོ་དཔེ་ཡག་པོ་རག་ཡ་རེད་ཤག་རྩྭ་སྐམ་པོ་སྐམ་རྐྱང་རེད་ཤག་འདི་ནས་འགྲོ་འདུག་དེ། འདི་ནས་མ་རྩྭ་གཏུབ་རྒྱུ་རེད་འདུག་ཨ་ནི་མ་པུ་ར་རྩྭ་སྐམ་ཤག་ཆུ་ཆུ་རྒྱབ་དེ་དང་མ། དེ། སྒོ་མར་དེ་འདུག་བྱས་ཡར་དེ། མཆོད་རྟེན་སྟོན་གྱིན་བྲོས་ན་ང་གཉིས་འདི་བེག་སའིཌ་འགྲོ་རེད། ཨོབ་ཤན། ཨེ་འདྲ་བྱས་ན་ཨོབ་ཤན་འདི་ཡོད་ར། ག་རེ་ལབ་ན་མ་ལབ་ན་བིའུ་དེ་སྙོམས་པ་རེད། བིའུ་དེ་སྙོམས་པ་རེད། ཡང་མིན་ན་བིའུ་དེ་དགའ་ངེས་དེ་སྙོམས་པ་ཡིན་གྱི་རེད། མ་རེད་ཨ་ཅེ། བིའུ་སྙོམས་པ་དང་མེད་ན་བིའུ་དགའ་ངེས་དེ་ཚོ་སྙོམས་པ་ཡིན་གྱི་རེད་ང་ཚོ་འདྲ། དེ་ན་མང་པོ་འདུག་སྟེ། དེ་ན། ཁ་བཏགས་འདུག་ཨ་མ་འོ་དེ་སྙིང་རྗེ་ལ། ཡང་ལ་པར་ས། འདི་ན་རླུང་ཞིག་གྲང་མོ་གྲང་མོ་འདི་མར་པས་འོ་དེ། ཡང་ལ་འོ་ལ་ཡི་འདུག་དེ་ཧ་ཅེ། མ་པར་གི་འདུག་ཆུ་འགྲོ་ང་འདི་ལྟོས་དང་། ལེགས་བཤད། ཨེ་འདྲ་བྱས་མ་རེད་ལེགས་བཤད། ཨ་བྱས་མ་ཀ་ཀ། ད་རླུང་བུ་ལས་ད་རླུང་བུ་ལས། ད་རླུང་དེ་ཚོ་པགས་པ་ཟེར། དེ་ཚོ་ཡང་རླུང་བུ་བཞེས་འགྲོ་ཟེར་ད། རླུང་བུ་བཞེས་འགྲོ། འདི་ནང་ལོགས་ལ་བླུགས་ན་ག་འདྲས་ན་ཡག་པོ་འདི་ངས་ཡིན་ད། འདི་ཡང་ཚོ་ཨེ་འདྲ་ཐོ་ཡ་འདི། འདི་ཡང་ལ་ཆད་འདི་ནང་ལོགས་བླུགས་ན་ཅི། ཆོ་རང་འགྲིག་གོ་ན། ཡག་པོ་འདི་གས་འདི་རེད། ཡ། ཆས་དེ་དཔེ་ཡག་པོ་འདུག་ད། སྐོར་ཞེས་འདུག་གས། ཨ་ཙ་ཙ། དུས་གསུམ་སངས་རྒྱས་ཀུན་གྱི་སྤྲུལ། ད་ཉི་མ་ངག་ཐོག་ཡོད་ད། ད་ངག་ཐོག་དྲན་པ་བརྗེད་ཚར་ཤག་དུས་གསུམ་སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། མི་འགྱུར་རྡོ་རྗེའི་ཞབས་ལ་གསོལ་བ་འདེབས། རེད་འོ། ནད་གདོན་བར་ཆད་ཞི་བར་བྱིན་གྱིས་རློབས། ཚེ་བསོད་དཔལ་འབྱོར་རྒྱས་པར་བྱིན་གྱིས་རློབས། སྐྱེ་བ་འདི་ནས་ཚེ་རབས་ཐམས་ཅད་དུ། བདེ་ཆེན་བླ་མ་མཆོག་གིས་རྗེས་བཟུང་ནས། བྱང་ཆུབ་སེམས་གཉིས་རྒྱུད་ལ་འབྱོངས་པ་དང་། བདེ་ཆེན་ཞིང་དུ་སྐྱེ་བར་བྱིན་གྱིས་རློབས། འདི་མང་པོ་སྐྱོར་ནས་ང་སྐོར་ར་ཁྲི་གཅིག་ས་ནས་ཨ་རི་སླེབས་སོང་། མ་རྒས་སོང་། འདི་ས་ག་འགྲོ་ད། ཨ་ལ་ཚོ་ང་ཨ་ཅེ་གེ་ས་ང་ཚོ་གསུམ་འགྲོ་ད་ཝེ། འདི་དུ་ངག་ཐོག་དཔེ་ཡག་པོ་ཡོད། ད་ལོ་སླེབས་ཚར། ལོ་གསུམ་འགྲོ་ཚར་ནས་དྲན་པ་བརྗེད་ཚར་ཤག་རྫུན་མ་ལས་ད་འདོད་སོ་སོ་སྨོན་ལམ་ག་རེ་འདི་བྱས་ན་འདི་རང་ཅག་དོན་ནི་འདི་ལ་སྐོར་ར་ཉི་མ་ལ་བརྒྱ་དང་ག་ཚོད་ཅིག་ལ། 113ལ་ར། 113ཅིག་བརྒྱ་ཐུབ་ན་ནི་འདི་དོན་གྱི་དོན་གྱི་རྒྱག་འོ་རེད་ལ། སྨོན་ལམ་འགྲུབ་ཀྱི་རེད་ལ། ཨོ་ད་འདི་དཔེ་ཡག་པོ་ཆགས་ཤག་འདི་དངོས་གནས་ཡག་པོ་བསྡད་ས། ད་ཕ་ཆུ་དེ་ཚོ་ ཕ་ཆུ་ཕ་གི་ལ་སྟོང་པ་རེད་འདུག་ན་འདི་ནི་པར་དགོས་དཔེ་ཡག་པོ། ང་ཚོ་སྐོར་ར་རྒྱབ། ཨ་ནི་གྲངས་ཀ་རྒྱབ། འདི་འདི་བྱས་ནས་འདི་ཚང་མ་མཉམ་དུ་བྱེད་ར། ང་རང་ད་རིང་བསྡད་ཡག་གི་འདི་རང་ཡིན་ས་རེད་ད། སྐོར་ར་རྒྱག་ཡག་གི་འདི་རང་ཡིན། ཨོཾ་བཛྲ་གུ་རུ་པདྨ་སིདྡྷི། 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 ཨ་མ་སྤྲིན་པ་ཀིམ་ད་ཧ་ལ། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཡིན་དེ་ནས་ཕར་གཅིག་སྟོན་དགོས་ད། ཨེ་མ། དེ་སྐུ་འདྲ་སྙིང་རྗེ་མོ་ཞིག་བཞག་ཤག་འདི་གི་ཤློ་རེ་རེ་སྒང་ལ་ཨོཾ་ཨཱཿཧཱུྃ་འདུག་ཨོཾ་མ་ཎི་པདྨེ་ཧཱུྃ་འདུག་འདི་ལྟ་སྐུ་འདྲ་འདི་སྙིང་རྗེ་དྲགས་ཤག་ལྟོ་ག་ལ། དེ། དེ་རྒྱབ་ལ་དེ་འདུག་སོ་ལར་ལའིཊ་འདུག་སོ་ལར་ལའིཊ་དཔེ་ཡག་པོ་བཙུགས་ཤག་ཡིན་ན་ལ་སྐུ་འདྲ་མང་པོ་ཞིག་འདུག་སྙིང་རྗེ་མོ་ཞིག་བཞག་འདུག་ཨ་མ་ཨམ་ཅོག་ཉན་ད་དེ་འབུ་སྐད་ག་འདྲ་ཡག་པོ་གོ་འབུ་གོ་ཅིག་སྐད་ཤིང་ནགས་ཤིང་གི་སྐད་ཡོད། རྒྱབ་ཆེ། མཆོད་རྟེན་ཕ་ཨེ་འདྲས་འདུག་མཆོད་རྟེན་མཇལ་དུས་ཁོ་རང་ནས་རྩ་ཆེ་ཉག་ཧོ་ཞུ་ཅིག་མི་འདུག་ཨ་ཅག་ངོ་འབུ་སྐད་དེ་ཨ་ཤུགས་ཆེ་པོ་ཞུ་འགྲོ། ཤུགས་ཆེ་རུ་ཆེ་རུ་འགྲོ་ད། འདུག་སོ་ལར་ལའིཊ་དཔེ་སྙིང་རྗེ་མོ་འབར་ས། དེ་ཚོ་ད་ཆུང་བ་རེད་བ། སོ་ལར་ལའིཊ་དེ་སྐོར་ར་རྒྱག་ན་དཔེ་སྐོར་ར་རྒྱག་ད་དཔེ་བདེའུ། གློག་དེ་ཤུགས་ཆེ་ཞིག་འདུག་དེ་གཅིག་འདུག་ཨ། དེ་རང་ལ་གཅིག་འདུག་ཨ། སྐོར་ར་རྒྱག་ན་མི་སྐྱིད་པོ་འགྲོ་གི་རེད་ཤག་གློག་ཆེན་པོ་འདུག་ཨ། ཆུ་ཚོད་དེ་8དང་ཕྱེད་ཀ་དགོང་དག་སྐོར་ར་རྒྱག་ན་དེ་དཔེ་དུམ་བདེ་བོ་འདུག་ད། བཀྲ་ཤོས་དེ་མོ་གཅིག་ག་རེ་ད་དེ། གིཕ་ཊི་རེད། གིཕ་ཊི། ཨ་ལེ་བ་དགོན་པ་ག་གི་ཆབ་ཁང་དེ་ནི། ནིའུ་ཡོག་གི་ང་ཚོ་དེ་ ནིའུ་ཡོག་མ་རག་ཡ། ད་ང་ཚོ་པར་ཊི་བཏང་གི་བ་ཅིག་གིཕ། ཝ་ལ་འདི་དོ་གསང་སྤྱོད་དོ་མཆོད་རྟེན་འགྲམ་ལ། ཨོ། གྲོད་ཁོག་ན་སི་ར། ཝ་ལ་འགྲོ་ཡི། གསང་སྤྱོད་བཏང་ཡིན་ར། ཨ་འདི་གད་སྙིགས་འདི་མང་པོ་འདུག་ཨ། ད་སང་ཉིན་མི་ཝ་ལ་ཞེ་དྲག་ལིང་མ་ར། མི་རེ་གཉིས་ལས་ད་ཧོ་རེ་ནི་གད་སྙིགས་འདི་ཚོ་ཡར་འཁྱེར་འགྲོ་དེ་ཡོད། ཏག་ཏག། Let's go. བུ་མོ་ཡག་པོ་ལ་འདི་འདྲ། ང་ཡི་འདི་ནི་མ་ནང་ངུ་གི་ལ། ཞེ་དྲག་ཡག་པོ་མཐོང་གི་མི་འདུག་ད་ག་རེ་རེད་ཞུ་གི་ན། ཐུག་པ་གཅིག་བཏུང་དགོས་ཐུག་པ། སང་ཉིན་འགྲོ་ཡ་མ་རེད། Yes. སེམས་པ། སང་ཉིན་ལོག་འགྲོ་ཡ་ལ། སེམས་པ་ཉོབ་ཏིང་ཅིག་འདུག་མ་གོ། སེམས་པ་ཉོབ་ཏིང་ཅིག་དེ། ག་བ་ག་དུས་འགྲོ་ན་རོག་ཀེམ་པིང་སྐབས། མ་ལོག་འགྲོ་དུས་ཉོབ་ཏིང་བྱས་དངོས་གནས་བྱས་ན་ད་ལྟ་ཏིས་བེད་ཁོ་ར་ནག་ཁུང་ཆགས་ཡོད་ས་མ་རེད་ད། ཕ་གི་ད་ད་ཅི། མཐོང་དེ། ཨོ། སྙིང་རྗེ་དྲན། ག་འདྲ་སྙིང་རྗེ་མོ་མཐོང་འདུག་ད། ཨ་མ་ད་ད། ཝའོ། ཝའོ་ད་ད་སྙིང་རྗེ། ག་འདྲ་སྙིང་རྗེ་མོ་འདུག Oh my god. ཡ་སྙིང་རྗེ་མཐོང་། བེད་ནག་ཁུང་ཆགས་མི་འདུག་སྤྲིན་པ་ཡི་བཀག་ཤ་མ་ཤི། སྙིང་རྗེ་མཆོད་རྟེན་ག་རེ་སྙིང་རྗེ་མཐོང་། ད། མཆོད་རྟེན་དཔེ་སྙིང་རྗེ་མཐོང་། མི་ཕྱེད་ཀ་ད་རིང་ལོག་ར་ཡ། ལོག་སེམས་པ་ཉོབ་ཏིང་ཅིག་འདུག་ཡ། མི་ཕྱེད་ཀ་འགྲོ་ར་སྟོང་པ་རོ་ཆགས་ཡ་ཅུ། ད་ཁོང་ཚོ་ཁ་ལག་ཟ་ས་ཡི་གི་ར། ཨོ་ཚང་མ་ཟ་ས་ཡི་གི། དགོན་བདག་ལ་དགོན་པ་སྙིང་རྗེ་ཞིག་འདུག་ད་ང་ཚོ་last day ང་ཚོ་མི་ཁ་ཤས་ཅིག་མ་ཤི་ལྷག་མི་འདུག Bye bye ལ་རེད། Bye bye ཚང་མ་bye། ཚང་མ་bye། སྐྱིད་པོ་དཔེ་བྱུང་ས། བསྟན་འཛིན་say bye། ཨོ་ཧོ་ཧོ། ཀྱེ་སའི་ཀལ་ཉི་མ་དཔེ་བཏགས་ཤི་ད། ཨེ་ང་སེ་ཨེ་སའི་ཀལ་ག་ལ་བཞག་ད། ད་ང་ཚོ་last རེད། ང་ཚང་མ་last རེད། ང་ཚོ་surrounding གང་ཚ་གཙང་མ་བཟོས། ནང་ལོགས་གང་ཚ་རུམ་གང་ཚ་གཙང་མ་བཟོས། vacuum དང་གསང་སྤྱོད་ཁྲུས་ཁང་གད་སྙིགས་ཡོད་རྒྱུ་ཚང་མ་གཙང་མ་བཟོས་ཚར་ཤག་ང་ཚོ་ད་late ལངས་ཡིན་པ། ཨ་ནི་ཉེས་ཆད་ད་དེ་ཚང་མ་བ་ལ་བཞག་རོགས་དེ་བཞག་ཚང་མ་བྱས་ཚར་ཡིན། Bye bye. བླ་མ་མ་ཕེབས། བླ་མ་bye ཞུ་ཨ། དེ་རིང་ང་ཚོ་breakfast heavy order ལྟར་ཡར་ད་མ་རེད། Breakfast heavy ལྟར་ཡར་རེད། ཞིམ་པོ་དེ། ཁྲག་ཁྲག་དེ། ཞིམ་པོ་དེ། Wow. Love it. ཁྲག་ཁྲག་དེ། དེ་ག་ལ་ཚ་བོ་ཚ་བོ་ཞིམ་ཉམས་པོ་དཔེ་taste། རེབ་ཨེ་འདྲ་ཡག་པོ་ཕྱིན་taste། དེ་ཡག་ག་ལ་ནང་ལོགས་ལ་ཤོག་གུ་ཕྱི་ལོགས་ལ་ཨེ་འདྲ། ཚ་བོ་གི་དེ་ཡིན་ར། ད་ལྟ་fries ང་རང་ཨ་ནི། Meal ལ་རང་ཨ་ནི། Yeah, fries, meal and then fries and Yeah. འདི་བླུགས་སོ་སོ་བླུགས། ཨ་ལེ་སོ་སོ་ནི་བླུགས་ར། སོ་ཇ་རོ་ཕྱིན་ད་ཇ་ཆུ་མ་སོ། Yeah. ང་འདི་འདི་ག་ཡོད། Buffalo. ཆུ་ཕིག་པི་འདྲ་བོ་ཞིག་འདུག་ཨ་དེ། Buffalo sauce. Hello. དེ་ད་ང་ཚོ་unexpected ག་བ་སླེབས་འདུག་ག་བ་སླེབས་ལབ་པས། Bear Mountain. Bear Mountain ལ་སླེབས་རེད། Unexpected ག་ལ་ན་ལམ་ཁ་ལ་ཁེག་འོ་རོ་ཨ། འདི་ནས་འདུག་ཚུར་ཡར་turn བྱེད་ན་དེ་Bear Mountain ལམ་སང་སླེབས་འདུག་ཨ། གཅིག་སླེབས་འདི་ར་གཟའ་ཟླ་བ་ཁོ་རང་ལ་expect བྱེད་མ་སྐད་མི་ཡོད་མང་པོ། ད་གཟའ་སྤེན་པ་ཉི་མ་ཡིན་ད་འདི་ལས་མང་ང་ཡོད་ཀྱི་རེད་ད། ཡོད་ཀྱང་། ཨོ་མི་དཔེ་འོང་དེ་boring བྱེད་མཁན་ད་ཚང་མ། Carousel ག་བ་འདུག Carousel ག་བ་འདུག Where is carousel? ག་བ་འགྲོ་ཡོད་ད་ག་བ་འགྲོ་ཡོད། དེ་ནང་carousel ཡོད་ལ། ཨོ་འདུག་ཨོ། ཡ་carousel play བྱེད་མི་འདུག་དེ་འགྲོ་མི་འདུག་ཨན། ད་ཉལ་ཤག་ཨན་ད་ཉལ་ཤག་ད། སྤང་དེ་ག་འདྲ་ཡག་པོ་འདི། གནམ་ཨེ་འདྲ་སྙིང་རྗེ་མོ་མཐོང་སོང་། ཉི་མ་ང་ཚོ་འདི་ནས་ཡ་hiking འགྲོ་ར། པུ་ར་དྲན། ད་ལོ་གསུམ་སྔོན་ལ་སླེབས་ཡིན། ད་ལོ་གསུམ་སྔོན་ལ་ཧའིག་བྱས། རི་རྩེ་ནས་སྐད་རྒྱབ་འདྲ་མི་འདྲ་བྱས་ཚར། ད་སྐྱིད་པོ་ཞེ་པོ་བྱུང་། ཡུན་རིང་པོ་རྗེས་སླེབས། གནམ་གྲུ་ད་གང་གཙང་མ་བྱས་དང་ད་གཏོང་ས། ཨ་མ་སྤྲིན་པ་འདྲ་ཉིན་བྱུང་།